Cię przez mecha trawa, budu tam, gdy mądre chrupy wykwitną. Vážení zástupci Senátu, vážení přátelé Tibetu, milí hosté, děkujeme, že jste přišli. Vítáme vás ve Vinohradském divadle, kde si dnes připomeneme dva významné jména, Jeho svátost dalajlámu a Tsawang. ཁ་སང་སྤྱི་ཟླ་11པའི་ཚེས་11ཆགས་བསྡད་འདུག་དེའི་ཕྱི་དྲོ་ཆུ་ཚོད་7པ་ལ་ཡ་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་གི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་ད་ལྟ་ཝི་ནོ་ཧ་ར་དི་ཐི་ཨེ་ཊར་ཞེས་པའི་ཚོགས་ཁང་ཆེན་པོ་ཞིག་འདུག་འདི་ནང་ལོགས་ལ་ཡ་ད་གཙོ་བོ་དེ་ང་རང་ཚོ་ད་བོད་མི་བླ་ན་མེད་པའི་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་90ཕེབས་པའི་གི་ད་གོ་སྟོན་སྲུང་བརྩི་དང་། ད་ག་ནང་བཞིན་མགོན་པོ་གང་ཉིད་མཆོག་གིས་ད་ཅིག་ཐུགས་མཉེས་པའི་གི་མཛའ་གྲོགས་ཡུལ་དེའི་གི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་སི་ལབ་ཧ་ཝལ་དམ་པ་མཆོག་ལ་ཡ་རྗེས་དྲན་གྱི་ཆེ་བསྟོད་ཞུ་བའི་ཆེད་དུ་ད་ཅིག་དམིགས་བསལ་གྱི་གསོལ་སྟོན་རེད། ད་ག་ནང་བཞིན་རིག་གཞུང་འཁྲབ་སྟོན་དེ་འདྲ་ཞིག་གོ་སྒྲིག་གནང་སོང་། རྩ་བའི་ལས་རིམ་དེ་ཅིག་རྐང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་གི་རྒྱབ་སྐྱོར་འོག་ལ་ཡ་དུ་གོ་སྒྲིག་གནང་བ་ཞིག་རེད་ཤག་འདི་ནང་ལོགས་ལ་ཡ་རྐང་ད་གལ་ཆེ་ཡིན་དེ་ད་ལྟ་ཅེཀ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ད་ག་ནང་བཞིན་ཅེཀ་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་སི་ལབ་ཧ་ཝལ་དམ་པའི་གི་དཔེ་མཛོད་རེད། ད་ག་ནང་བཞིན་ཡུ་ནའི་ཊེཌ་ཨའི་ལེན་ཞུ་མཁན་ད་ལྟ་ཅིག་མཉམ་འབྲེལ་གླིང་ཕྲན་ཞེས་པའི་ཚོགས་པ་གསུམ་གྱི་ཐུན་མོང་གི་གོ་སྒྲིག་གནང་བ་ཅིག་ཆགས་བསྡད་འདུག་ད་ག་ནང་བཞིན་ཁ་སང་གི་ལས་རིམ་འདིའི་ཐོག་ལ་ཡ་ད་ཅིག་ཅེཀ་སྤྱི་མཐུན་རྒྱལ་ཁབ་རང་ནས་ཕེབས་པའི་གི་གནད་ཡོད་མི་སྣ་ཁོངས་སུ་ཅིག་ཁ་ཤས་ཤིག་ཞུས་པ་ཡིན་ན། ད་འདི་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་གཅིག་དེ་ད་ལྟ་ཅེཀ་གྲོས་ཚོགས་གོང་མའི་གི་ཚོགས་གཞོན་ལྕམ་ཇིར་ཀ་ཆགས་བསྡད་འདུག་ད་ག་ནང་བཞིན་ད་ལྟ་པ་རག་རྒྱལ་སའི་གི་སྤྱི་ཁྱབ་པ་ཁོ་རང་གཙོས་པའི་གི་ད་ག་ནང་བཞིན་གྲོས་ཚོགས་བོད་དོན་རྒྱབ་སྐྱོར་པ་རེད། ད་ག་ནང་བཞིན་ས་གནས་ཀྱི་མང་ཚོགས་ཧ་ལམ་ད་ཅིག་བརྒྱ་སྐོར་མ་ཟིན་པ་དེ་འདྲས་ཞིག་ཕེབས་གནང་སོང་ཞུ་ཡིན། ད་ག་ནང་བཞིན་ང་རང་ཚོ་ཡང་བོད་མིའི་ཕྱོགས་ནས་ནི་སྐུ་མགྲོན་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་གི་ད་ག་ནང་བཞིན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ང་རང་ཚོ་རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་རེད། དེ་བཞིན་དུ་ཨ་ནི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ཨ་ནི་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་ཕུན་ཚོགས་ལགས་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་ང་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་འགན་འཛིན་རེད། ད་ག་ནང་བཞིན་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་སོགས་པའི་གི་དེ་འདྲ་ཞིག་ཕེབས་གནང་བཞག་ཞུ་ཡིན། As we celebrate His Holiness 90th birthday and the friendship between President Havel and His Holiness the Dalai Lama, it is very important for us to remember the legacy of President Havel and the messages of His Holiness the Dalai Lama to the world. Both suffered under the suppression of communist governments and really struggled to free their people. You are free today, we are still struggling. So I want to thank all the Czech people for your support, because you have gone through the same experience that our people are going through inside Tibet. And I'm very thankful to the organizers of today evening's program. Thank you all very much. We try to live up to His Holiness the Dalai Lama's expectations, and we will never give up our hope for free Tibet. And as His Holiness says, never give up. We will never give up, but we need your continued support. Thank you very much. Že tito lidé, dalajláma, vůdci, duchovní vůdci, nepotřebují žádné divize. སྐུ་མགྲོན་གཙོ་བོ་བཞུགས་པའི་ད་ལྟ་ཅེཀ་གྲོས་ཚོགས་གོང་མའི་གི་ཚོགས་གཞོན་ལྕམ་ཁོ་རང་གིས་ཅིག་ཐོག་མ་དེ་ལ་གསུང་བཤད་ཞིག་གནང་སོང་། འདི་ནང་ལོགས་ལ་ཡ་ད་ཁོ་རང་གིས་གཙོ་བོ་གོང་ས་མཆོག་ད་ལོ་དུ་ད་དགུང་གྲངས་90ཕེབས་པ་ལ་ཡ་དགའ་བསུ་འཚམས་འདྲི་ཞུས་གནང་རེད། ད་ག་ནང་བཞིན་གོང་ས་མཆོག་དང་ཨ་ནི་ཅིག་ཡུལ་འདིའི་གི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་སི་ལབ་དམ་པའི་བར་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་ད་ཅིག་མཛའ་གྲོགས་ཀྱི་འབྲེལ་བ་དེ་ལ་ཡ་ལྕམ་སྐུ་གཉིས་ཀྱིས་ཆེ་བསྟོད་ཞུས་གནང་སོང་། ད་ག་ནང་བཞིན་ཁ་སང་གི་ལས་རིམ་འདིའི་ཐོག་ལ་ཡ་གོ་སྒྲིག་ཚོགས་ཆུང་ངོས་ནས་ད་ཅིག་ཅེཀ་རང་ནང་གི་སྒྱུ་རྩལ་བ་རེད། གཞས་པ་གཞས་མ་གྲགས་ཅན་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་ནང་ལོགས་ཀྱི་ཡང་སྒྱུ་རྩལ་བ་དཔེར་ན་ཆ་བཞག་ན་ད་ང་ཚང་མས་མཁྱེན་གསལ་རེད། བློ་ལྡན་རྣམ་གླིང་ལགས་གཙོས་པའི་གི་གཞན་ཡང་བོད་མི་གཞས་པ་ཁག་ཅིག་ཏུ་གདན་འདྲེན་ཞུས་གནང་བཞག་རེད་བ། མཐའ་མ་དེ་ལ་ཡ་ད་ལས་རིམ་མཇུག་སྒྲིལ་ཁ་ལ་མ་དེ་ལ་ཡ་ཨ་ནི་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝལ་དམ་པའི་གི་དྲུང་ཡིག་ཟུར་པ་ས་ཤ་ནོ་མན་བཞུགས་འདུག་ཁོ་རང་གིས་དེ་སྔོན་བརྩམས་པའི་གི་ཏཱ་ལའི་བླ་མ་དང་ ཧ་ཝེལ་པྲ་ཧ་1990ཞེས་པའི་གི་དཔེ་དེབ་འདི་ཡང་བསྐྱར་ད་ཅིག་གདན་ཞུ་གནང་བའི་གི་སྐུ་མགྲོན་རྣམ་པ་ལ་ཡ་ཕྱག་རྟགས་ཀྱི་ཚུལ་དུ་འདུག་ཕུལ་བྱས། ཨ་ནི་གོང་ས་མཆོག་དང་སྲིད་འཛིན་ཟུར་པའི་གི་ད་ཅིག་རླབས་ཆེན་གྱི་མི་སྣ་གཉིས་བར་གྱི་མཛའ་གྲོགས་ཀྱི་འབྲེལ་བ་དེ་ལ་ཡ་ཆེ་བསྟོད་ཞུས་པའི་ཐོག་ནས་ཨ་ནི་ལས་རིམ་དེ་འདུག་སྐྱིད་ཀྱི་ངང་ནས་མཇུག་སྒྲིལ་སོང་ཞུ་ཡ་ཡིན། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧ་ཝེལ་དང་སྐྱབས་མགོན་རིན་པོ་ཆེ་བར་ལ་ཡ་མཛའ་གྲོགས་ཀྱི་འབྲེལ་བ་འདི་ད་ཚང་མས་ཅེཀ་ནང་ལ་ཡིན་པའི་ནའི་རེད། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལ་ཡིན་པའི་ནའི་རེད། ཡོངས་གྲགས་ཅིག་ཆགས་བསྡད་ཀྱི་ཡོད། ད་རྩ་བའི་གི་སྲིད་འཛིན་ཟུར་པའི་སྒེར་དྲུང་ས་ཤ་ནའོ་མན་གྱིས་གསུང་ཡག་བྱས་པ་ཡིན་ན། ད་ཐོག་མ་ཅེཀ་ནང་ལ་ཡ་སྒེར་ལངས་སྐབས་སུ་ད་འདི་ལ་ཡ་Velvet Revolution་ཞུ་གི་རེད་པ། འདིའི་སྐབས་སུ་ད་ཁོ་རང་ཚོ་དབུ་ཁྲིད་རྣམ་པ་ཚང་མ་དམིགས་བསལ་གྱི་ཝཱ་སི་ལབ་ཧ་ཝེལ་མཆོག་དང་ཁོ་རང་ཚོ་ཅིག་སེམས་ཤུགས་ཆག་བྱས་ནས་ཨ་ནི་ཁོ་རང་ཚོ་ཚོགས་ཁང་ཅིག་ནང་ལ་ཡ་བཀའ་མོལ་གནང་བཞུགས་ཡོད་ས་རེད། ད་འདི་མ་འོངས་པ་ལ་ག་འདྲས་བྱེད་དགོས་ཡོད་ན་ལབ་ནི་རེད་བ། འདིའི་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ཕྱག་ཡིག་ཅིག་ཕེབས་ཡོད་ས་རེད། ཕྱག་ཡིག་འདི་མཇལ་བ་ད་ག་ཨ་ནི་ཁོ་རང་ཚོ་ལ་ཡ་སེམས་ཤུགས་གསར་བ་ཅིག་སྐྱེས་སོང་། ཨ་ནི་ཅིག་སྙིང་སྟོབས་ཡིན་པའི་ནའི་འདྲ། མ་འོངས་པ་གི་འཆར་གཞི་ཡིན་པའི་ནའི་འདྲ། འགྲིག་ཡ་ལ་ཡིན་ནའི་དཔེ་ཁྱད་པར་ཤུགས་ཆེན་པོ་འགྲོ་སོང་ལབ་ནི་གསུངས་གནང་གི་འདུག་འདི་དང་བསྟུན་ནས་ཨ་ནི་ཅེཀ་སྲིད་འཛིན་ཟུར་པ་མཆོག་ད་ཐེངས་དང་པོ་ཅེཀ་སྤྱི་མཐུན་རྒྱལ་ཁབ་རང་བཙན་རག་པའི་གི་གཞུག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གདན་དྲངས་པ་རེད། འདི་ནས་བཟུང་སྟེ་ད་སྐྱབས་མགོན་རིན་པོ་ཆེ་མཆོག་ཐེངས་མང་པོ་ཅིག་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་ཕེབས་གནང་ཡོད་རེད་ལ། ད་ག་ནང་བཞིན་གྱི་ཁོང་རྣམ་པ་ཚོ་གི་འབྲེལ་ལམ་ཡིན་པ་ཡིན་ནའི་བཟང་ནས་བཟང་དུ་ཕེབས་པའི་གི་ལོ་རྒྱུས་གསུང་ཡག་འདུག་ཞུ་ཡ་ཡིན། ལགས་འོང་། ད་རིང་གི་ལས་རིམ་འདི་སྤྱི་ཡོངས་ནས་ག་འདྲ་འདྲ་བོ་བྱུང་སོང་དགོངས་ཀྱི་ཡོད་ན། ལགས་རེད། ད་ད་རིང་ལས་རིམ་དཔེ་ཡག་པོ་བྱུང་སོང་། རྩ་བའི་གི་ད་ད་ལོ་སྐྱབས་མགོན་རིན་པོ་ཆེ་སྐུ་དོན་སྲུང་བརྩི་ཞུ་གི་ཡོད་རེད། གལ་ཏེ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧ་ཝེལ་མཆོག་བཞུགས་ཡོད་པ་ཡིན་ན་ཨ་ནི་ཁོང་གི་དགུང་གྲངས་89ལ་ཡ་ཕེབས་ཀྱི་ཡོད་པ་འདྲ། ད་ད་ལྟའི་ཆ་ལ་ཡ་ཨ་ནི་ང་རང་ཚོ་ངོས་ནས་ཅིག་སྐུ་ངོ་སྲིད་སྐྱོང་མཆོག་ག་དུས་ཕེབས་པ་ཡིན་ནའི་དེ་ལ་ཡ་གྲོས་ཚོགས་འཐུས་མི་ཚོ་མཇལ་གནང་གི་ཡོད་རེད། འདིའི་སྐབས་སུ་ཡང་ནས་ཡང་སུ་ད་ད་ལོ་སྐུ་དོན་གྱི་ཅིག་མཛད་སྒོ་ཅིག་བང་སྒྲིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ནི་སྙན་སེང་ཞུས་ཡོད་རེད་ལ། ཡང་ང་རང་ཚོ་ངོས་ནས་ཡང་རེ་འདུན་ཞུས་པ་ཡིན། འདི་གཞི་བཟུང་གིས་ད་ད་རིང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་གྲོས་ཚོགས་གོང་མ་གི་Deputy Speaker་ཞུ་དགོས་རེད་པ། ཚོགས་གཞོན་ཁོ་རང་ཡིད་ཀ་སི་ཝེ་ཏ་ལོ་ཝ་ལབ་ནི་ཡོད་རེད། ཁོ་རང་གིས་དབུ་ཁྲིད་པའི་ཐོག་ནས་ཨ་ནི་ད་རིང་མཛད་སྒོ་ཧ་ཅང་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ག་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ད་རིང་ཡིན་པ་ཡིན་ན་ད་ཅིག་པྲག་གི་ད་ལྟ་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་གི་སྲིད་འཛིན་མཆོག་གི་གཞུང་འབྲེལ་གྱི་ཕོ་བྲང་ཞུ་དགོས་རེད་པ། འདི་ནང་ལོགས་ལ་ཡ་ད་ལྟ་ད་ཚོགས་འདུ་གལ་ཆེན་པོ་ཚོགས་འདུག་ཅིག་གནད་ཡོད་མི་སྣའི་གི་ཚོགས་འདུ། ཚོགས་འདུ་འདི་གི་མཚན་བྱང་ལ་ཡ་ད་ལྟ་འདིར་བཞག་རྒྱལ་སྤྱིའི་ཆོས་དད་རང་དབང་དང་ཡིད་ཆེས་མཐུན་གྲོས་ཀྱི་བློན་ཆེན་ལྷན་ཚོགས་ཐེངས་ལྔ་པ་ཆགས་བསྡད་ཀྱི་འདུག་སོང་ཙང་ད་རེས་འདི་དབུ་འབྱེད་ཆགས་བསྡད་ཡོད་རེད། སོང་ཙང་དབུ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ལ་ཨ་ནི་གོ་སྒྲིག་ཚོགས་ཆུང་ད་དེའི་གཙོ་བོ་ད་རེས་ཀྱི་ཚོགས་འདུ་འདི་ཙང་རྐང་འགན་བཞེས་མཁན་དེ་ད་ལྟ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་རང་གིས་གོ་སྒྲིག་ཞུས་པ་ཆགས་བསྡད་ཀྱི་འདུག་སོང་ཙང་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཡིན་པ་ཡིན་ནའི་དབུ་འབྱེད་ཐོག་ལ་ཡ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཆེ་བསྟོད་ཞུ་ཡས་ཀྱི་ལས་རིམ་དེ་འདྲས་ཅིག་ཡང་འདུག་ལབ་ནས་ཞུ་ཡས་ཡིན་ལགས།